ཁ་སང་སྤྱི་ཟླ་6པའི་ཚེས་9ཉིན་མོ་དེ་ནི་ཧོང་ཀོང་གི་ནང་དུ་སྤྱི་ལོ་2019ལོའི་སྤྱི་ཟླ་6པའི་ཚེས་9ཉིན་མོ་ནས། ཉེས་ཅན་པ་རྒྱ་ནག་གཞུང་ལ་རྩིས་སྤྲོད་ཀྱི་ཁྲིམས་གཞི་ཟེར་བ་ཞིག་གཏན་འབེབས་བྱེད་རྒྱུ་ངོ་རྒོལ་གྱི་ལས་འགུལ་འགོ་བཙུགས་ཏེ། ལོ་གཅིག་ཧྲིལ་པོ་འཁོར་བའི་ཉིན་མོ་ཞིག་ཡིན་པ་དང་། ཟླ་ཉིན་ཧོང་ཀོང་གི་ངོ་རྒོལ་ལས་འགུལ་སྐབས་སུ་མི་མང་ས་ཡ་1འམ། མང་ཤོས་ཀྱི་སྐབས་སུ་ས་ཡ་2ཙམ་ཞིག་མཉམ་ཞུགས་བྱུང་སྟེ། ཞི་བའི་ངོ་རྒོལ་གྱི་མིའི་གྲངས་འབོར་དེ་ལོ་རྒྱུས་ཀྱི་ཐོག་ལ་མང་ཤོས་ཀྱི་ཆ་ཤས་བསྐྲུན་ཡོད་པ་དང་། ཉི་མ་དང་ཟླ་བ་བརྒྱུད་དེ་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་བའི་སྐབས་སུ། གཞུང་གི་བདེ་འཇགས་མི་སྣས་ངོ་རྒོལ་བའི་ཐོག་ལ་ཕྱི་ཕྱིན་དུག་རླངས་བཏང་བ་དང་། དྲག་གནོན་བྱས་པར་སྐབས་རེ་ངོ་རྒོལ་བས་ཉེན་རྟོག་པར་ཡ་ལན་སློག་སྟེ། ཕན་ཚུན་འཛིང་རེས་སོགས་ཀྱི་གནས་ཚུལ་ཀྱང་བྱུང་ཡོད་པ་རེད། ཡིན་ན་ཡང་ཏོག་དབྱིབས་རིམས་ནད་ཀྱི་ཉེན་ཚབས་ཀྱི་འོག་ཏུ་ཁ་སང་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་དེ་བྱུང་སྟེ་ལོ་གཅིག་འཁོར་བའི་དུས་དྲན་གྱི་ཉིན་མོ་དེ། སྤྱི་ཟླ་6པའི་ཚེས་9ཉིན་མོ་གཞི་རྒྱ་ཆེ་བའི་དྲན་གསོའི་ལས་འགུལ་ཁག་སྤེལ་ཐུབ་མེད་ཀྱང་། ཚོང་ཁང་ཆེན་མོ་ཁག་ཅིག་གི་ནང་དུ་སློབ་ཕྲུག་ཚོས་འཕྲེད་དར་འཕྱར་བ་དང་སྐད་འབོད་བྱས་པ་དང་གཞས་བཏང་བ་སོགས་ཀྱི་ཐོག་ནས་དྲན་གསོའི་ལས་འགུལ་གཞི་རྒྱ་ཆུང་བའི་རིགས་སྤེལ་ཡོད་པ་རེད། དྲན་གསོའི་ལས་འགུལ་ནང་དུ་མཉམ་ཞུགས་བྱེད་མཁན་ཁྲོ་ནེ་གིས། We feel that our freedom is being ignored. ང་ཚོ་སོ་སོར་རང་དབང་མེད་པར་གྱུར་པ་དང་འཐབ་རྩོད་བྱེད་པའི་ཐོབ་ཐང་མེད་ཅིང་། གཞོན་སྐྱེས་ཚོ་ལ་མ་འོངས་པའི་མདུན་ལམ་བརླག་པའི་ཚོར་སྣང་ཆེན་པོ་ཞིག་ཡོང་གི་འདུག་ཅེས་གསུངས་ཡོད་པ་དང་། ཡང་ལོ་ན་14ཡིན་པའི་ངོ་རྒོལ་གྱི་ནང་མཉམ་ཞུགས་བྱེད་མཁན་ཞིག་གིས། ངའི་རྨི་ལམ་ནི་གཅིག་རང་ཡོད་པ་དེ་ནི། དམར་ཤོག་རྒྱ་ནག་གཞུང་ནས་ང་ཚོ་ཧོང་ཀོང་བའི་རང་དབང་ཕྱིར་རྩིས་སྤྲོད་བྱེད་དགོས་རྒྱུ་དེ་ཡིན་ཅེས་བརྗོད་ཡོད་པ་དང་། དེ་མིན་ངོ་རྒོལ་ནང་ཞུགས་མཁན་ལོ་27ཡིན་པ་ཞིག་གིས། Hong Kong people are always strong. That's what. ངའི་བསམ་པར་ང་ཚོ་ཧོང་ཀོང་བ་ཚོ་ནི་བློ་སྟོབས་ཅན་ཞིག་ཡིན་པ་དང་། ང་ཚོས་རྒྱུན་མཐུད་ནས་འབད་བརྩོན་དང་འཐབ་རྩོད་བྱས་ཡོད་པས། རྒྱལ་སྤྱིའི་སྤྱི་ཚོགས་ནས་ང་ཚོར་མུ་མཐུད་དེ་རྒྱབ་སྐྱོར་བྱ་རྒྱུ་དང་། ང་ཚོས་མུ་མཐུད་དེ་འཐབ་རྩོད་ཁག་བྱ་རྒྱུ་ཡིན་པ་སོགས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་ཁ་སང་ཉེན་རྟོག་པས་གཞུང་ལམ་ལ་དགག་བྱ་སོགས་བྱས་ཡོད་པར་མ་ལྟོས་པར། ཧོང་ཀོང་གི་གཞུང་ལམ་གལ་ཆེ་ཞིག་གི་ཐོག་ལ་ངོ་རྒོལ་བ་ཉུང་ཤས་ཤིག་གིས་ཉེན་རྟོག་མི་སྣའི་བཀག་སྡོམ་ལ་མ་འཛེམས་པར་ཁྱུག་ཙམ་གྱི་རིང་གོམ་བགྲོད་བྱས་པ་སོགས་ཀྱི་གནས་ཚུལ་ཀྱང་བྱུང་ཡོད་པ་རེད། ཧོང་ཀོང་གི་དམངས་གཙོ་དོན་གཉེར་ཅན་ཚོས་དྲན་གསོའི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཐུབ་མེད་པ་དེ་ལ་བློ་ཕམ་གནང་བཞིན་ཡོད་ན་ཡང་། ཁ་སང་ལོ་གཅིག་འཁོར་བའི་དུས་དྲན་ཉིན་མོའི་གསལ་བསྒྲགས་ཤིག་གི་ནང་དུ། འདས་པའི་ལོ་གཅིག་གི་ནང་དུ་ཧོང་ཀོང་གི་ནང་དུ་འཛམ་གླིང་སྤྱི་ལ་དབང་ཆ་སྒེར་གཅོད་པར་ངོ་རྒོལ་གྱི་མདུན་སར་བསྐྱོད་པའི་མིག་དཔེ་ཞིག་བསྟན་ཐུབ་ཡོད་ཅེས་དང་། ཧོང་ཀོང་མི་མང་ནས་ཟླ་ཉིན་གྱི་ངོ་རྒོལ་ལས་འགུལ་ནས་བཟུང་སྟེ། ཞི་བའི་ངོ་རྒོལ་ལས་འགུལ་ཁག་གི་དོན་ཚན་ལྔའི་རེ་འདུན་ཞིག་བཏོན་ཡོད་པ་དེ་དག་མ་འགྲུབ་པའི་བར་དུ་འཐབ་རྩོད་མཚམས་འཇོག་མེད་པ་བྱ་རྒྱུ་ཡིན་ཞེས་བཀོད་ཡོད་པ་རེད། ཁ་སའི་ལོ་གཅིག་གི་དྲན་གསོའི་གོང་དུ་ཧོང་ཀོང་གི་ལས་མི་དང་སློབ་ཕྲུག་གི་ཚོགས་པ་23ཙམ་ཞིག་ནས་བསམ་ཚུལ་འོས་བསྡུ་བྱས་པའི་ཐོག་ནས་ལས་ཀ་དང་སློབ་གྲྭ་མཚམས་འཇོག་གིས་ངོ་རྒོལ་ལས་འགུལ་སྤེལ་དགོས་མིན་གྱི་ཐག་གཅོད་བྱེད་རྒྱུའི་འཆར་གཞི་ཞིག་ཀྱང་བཏིང་ཡོད་ཀྱང་། ཧོང་ཀོང་སྲིད་གཞུང་ནས་མི་མང་གི་བསམ་ཚུལ་བསྡུ་ལེན་བྱེད་རྒྱུ་དེ་ནི་ཁྲིམས་འགལ་ཡིན་པ་དང་། ཧོང་ཀོང་གི་རང་བཙན་དང་རང་ཐག་རང་གཅོད་དང་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་ཞིག་ལ་ངོས་འཛིན་བྱ་རྒྱུ་ཡིན་པ་ཉེན་བརྡ་བཏང་ཡོད་པ་རེད། ཡང་ཧོང་ཀོང་གི་གཞུང་འཛིན་སྤྱི་ཁྱབ་ལིང་ཀྲེང་གཡོད་ཧའམ་ཁེ་རི་ལམ་གྱིས། འདས་པའི་ལོ་གཅིག་གི་ནང་དུ་ཧོང་ཀོང་ལ་དཀའ་ངལ་མང་དག་ཞིག་འཕྲད་ཡོད་པས། གྲོས་ཚོགས་འཐུས་མི་གཙོས་པའི་ཧོང་ཀོང་གི་མི་མང་མི་རེ་ངོ་རེས་འདས་པའི་ཉམས་མྱོང་གི་ཐོག་ནས་ཧོང་ཀོང་ལ་དྲག་ཟིང་དང་ནད་ཡམས་ཀྱིས་དཔལ་འབྱོར་ལ་དཀའ་ངལ་བཟོད་ཐབས་མེད་པ་ཞིག་ཡིན་པས། རྒྱུན་ལྡན་གྱི་འཚོ་བའི་ཐོག་ལ་ཕྱིར་ལོག་བྱེད་རྒྱུ་གལ་ཆེ་ཡིན་པ་ངོས་འཛིན་ཐུབ་པ་ཞིག་བྱུང་ཡོད་པའི་ཡིད་ཆེས་ཡོད་ཅེས་གཏམ་བཤད་སྤེལ་ཡོད་པ་རེད།